པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམས་མཚན་མོ་བདེ་ལེགས། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཐོ་རེངས་ཀྱི་ཆུ་ཚོད་4་པ་ཙམ་ལ་མདོ་སྟོད་ནང་སླར་ཡང་ས་ཡོམ་ཞིག་བརྒྱབ་འདུག་ཁམས་མི་ཉག་མགར་ཐར་དང་ཉག་ཆུ་ཁུལ་དུ་བརྒྱབ་པའི་ས་ཡོམ་དེ་མ་བྱུང་གོང་གློ་བུར་དུ་ཁུལ་དེའི་གནམ་གཤིས་ལ་འགྱུར་ལྡོག་བྱུང་འདུག་པས་ཡུལ་མི་ཚོར་དོགས་པ་བྱུང་སྟེ་ཁང་ཁྱིམ་གྱི་ཕྱི་ལོགས་སུ་སྡོད་འགོ་ཚུགས་བརྟེན། ས་ཡོམ་གྱི་འགུལ་ཤུགས་ཆེ་ཡང་འཆི་རྨས་བྱུང་བའི་གནས་ཚུལ་ད་ལྟ་ཐོན་མི་འདུག་ཕྱི་ཚེས་14་ཉིན་སྒ་སྐྱེ་རྒུ་མདོ་ཁུལ་དུ་བརྒྱབ་པའི་ས་ཡོམ་གྱི་གོད་ཆག་འོག་ཚེ་འདས་སོང་བའི་གྲངས་འབོར་རྒྱ་ནག་གཞུང་གིས་རེས་གཟའ་ཉི་མའི་ཉིན་2220ར་བཀོད་འདུག་འབྱུང་འགྱུར་རེས་གཟའ་མིག་དམར་ཉིན་གྲང་གུ་དང་ཀན་ཏྲ་ཞེས་པ་སྒ་སྐྱེ་རྒུ་མདོའི་ཉེ་འཁྲིས་ཀྱི་གྲོང་གསེབ་གཉིས་སུ་རྒྱ་ནག་གཞུང་གིས་བསྐྱར་གསོའི་ལས་གཞི་ཐོག་མ་དེ་འགོ་བརྩམ་རྒྱུ་ཡིན་པའི་གནས་ཚུལ་སྤེལ་འདུག་བོད་སའི་ཁུལ་དེའི་རྒྱ་མིའི་གཙོ་འཛིན་གཞོན་པ་ཀྲང་ཀུའང་རོང་གིས་རེས་གཟའ་ཉི་མའི་ཕྱི་དྲོའི་ཆུ་ཚོད་5་པའི་བར་རོགས་དངུལ་ཞལ་འདེབས་སུ་ཨ་སྒོར་ས་ཡ་515་བྱུང་བ་དང་། རྒྱ་མིའི་སྒོར་མོ་དུང་ཕྱུར་4འི་མ་གནས་ཀྱི་རྒྱུ་ཆའི་ཞལ་འདེབས་བྱུང་བ་བརྗོད་འདུག་གཤམ་ལ་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གཟའ་འཁོར་འདིའི་ནང་ཡུ་རོབ་ཀྱི་རྒྱལ་ཁབ་གྷི་རིས་ཀྱི་དཔལ་འབྱོར་ཇུས་ཉེས་ཀྱིས་ཡུ་རོབ་ཀྱི་གླིང་ཆེན་ནང་དཀའ་རྙོག་ཆེན་པོ་བཟོས་ཡོད་པ་རེད་འདུག་སྤྱིར་འགྲུལ་བཞུད་མྱུར་བའི་རི་ལི་དང་མཁའ་འགྲུལ་གོང་ཁེ་པོ། ཡུལ་ལུང་ནང་ཁུལ་ཕན་ཚུན་དུ་བསྐྱོད་པར་ཐོངས་མཆན་མི་དགོས་པ། གླིང་ཆེན་ནང་གི་ཡུལ་ལུང་ཚང་མས་དངུལ་ལོར་གཅིག་པ་བེད་སྤྱོད་བྱེད་པའི་ཡུ་རོབ་གླིང་ཆེན་ནང་དུ། དེང་སྐབས་རྒྱལ་མཚམས་འཛིན་པའི་རྒྱལ་ཁབ་འདྲ་མིན་ཡོད་པ་རྒྱུན་དུ་ནས་སྣང་བར་ཤར་རྒྱུ་དཀོན་ཡང་། ཟླ་བ་འདིའི་ནང་ཡུ་རོབ་མཐུན་ཚོགས་ནང་དུ་ཨའིས་ལན་རུ་མེ་རི་འཕྱུར་སྐབས་མཁའ་ལམ་འགྲིམ་འགྲུལ་གྱི་བདེ་འཇགས་ལས་དོན་བསྐྱངས་སྟངས་དང་། གྷི་རིས་ཀྱི་དཔལ་འབྱོར་ནང་ཚབས་ཆེའི་ཇུས་ཉེས་ལ་གདོང་ལེན་བྱེད་སྟངས་ནས་མཐུན་ཚོགས་ནང་ད་ལྟའང་ཡུལ་ལུང་སོ་སོའི་བདེ་དོན་ནི་གཙོ་བོར་འཛིན་པ་དང་། སྒྲིག་འཛུགས་དེ་ཙམ་མེད་པ་ལྟ་བུ་མངོན་འདུག་ཡུ་རོབ་མཐུན་ཚོགས་ཀྱི་ཚོགས་མི་27་ནང་ནས་གཟའ་འཁོར་འདིའི་ནང་གྷི་རིས་ཀྱི་དཔལ་འབྱོར་དཀའ་རྙོག་གིས་ཡུ་རོབ་རང་ཉིད་མ་ཟད་འཛམ་གླིང་ཡོངས་ལ་བློ་འཚབ་ཆེན་པོ་བཟོས་འདུག་གྷི་རིས་གཞུང་གིས་ཉེ་བའི་ལོ་ཤས་ནང་བྱུང་སོང་བགམ་མ་ཐུབ་པའི་རྐྱེན་གྱིས། ད་ཆ་གཞུང་དེ་ལ་བུ་ལོན་ཨ་སྒོར་ཐེར་འབུམ་400་ཙམ་ཆགས་ཡོད། དེའི་སྟེང་ཉིན་19འི་རྗེས་བུ་ལོན་དེ་ནས་ཨ་སྒོར་ཐེར་འབུམ་11་དང་གྲངས་ཆུང་3་བུན་བདག་ཚོར་སློག་རན་གྱི་ཡོད། ད་གཞུང་གཅིག་གིས་བུ་ལོན་ཇི་ལྟར་ལེན་གྱི་ཡོད་ཅེ་ན། གཞུང་ཚོས་དབྱིན་སྐད་ནང་བོན་ཞེས་པ་རིན་གོང་འདྲ་མིན་རྒྱག་པའི་གན་རྒྱ་འཚོང་གིན་ཡོད་པ་དང་། དུས་ཡུན་ཞིག་ཚང་པ་དང་དངུལ་སྐྱེད་དང་བཅས་གན་རྒྱའི་ནང་བཀོད་པའི་དངུལ་བོན་ཉོ་མཁན་ཚོར་ཕྱིར་སློག་བྱེད་དགོས་ཀྱི་ཡོད། གན་རྒྱ་དེ་ཚོ་དང་དེ་ཚོའི་སྐྱེད་ཀ་གཞུང་དེའི་བུ་ལོན་ཡིན། ཟླ་བ་5་པའི་ཚེས་19་ཉིན་གྷི་རིས་གཞུང་གིས་ཕྱིར་སློག་དགོས་པའི་བུན་སྐྱེད་ཨ་སྒོར་ཐེར་འབུམ་11་དང་གྲངས་ཆུང་3་པོ་དེ། ལོ་10འི་དུས་ཚོད་ཀྱི་གན་རྒྱའི་དུས་ཚོད་ཚང་བའི་ཕྱིར་སློག་དགོས་ཀྱི་ཡོད་ཀྱང་། གྷི་རིས་གཞུང་ལ་བུ་ལོན་འཇལ་བྱེད་ཀྱི་མ་དངུལ་འདང་ངེས་མེད་པ་རེད། འདི་འདྲ་བྱུང་རྐྱེན་གཙོ་བོ་ཞིག་ནི་ལྐོག་ཟ་རུལ་སུངས་ཆེ་བར་གྲགས་པའི་གྷི་རིས་གཞུང་ལ་ཁྲལ་སྤྲོད་མཁན་ཚོས་དཔྱ་ཁྲལ་གཡོལ་བ་སོགས་ཀྱིས་གཞུང་གི་ཡོང་སྒོ་ལེགས་པོ་མེད་པའི་སྟེང་། ཕྱི་ལོ་2004འི་ནང་ཡུལ་དེའི་རྒྱལ་ས་ཨ་ཐེན་སུ་འཚོགས་པའི་རྩེད་འགྲན་ཨོ་ལིམ་པིག་སྐབས་འགྲོ་སོང་ཧ་སོང་ཆེན་པོ་བཏང་བ་སོགས་ཀྱིས་གཞུང་དེའི་འགྲོ་སོང་ཡོང་སྒོ་ལས་མང་བ་བཏང་ཡོད་པས། ད་ཆ་ཡུལ་དེའི་བྱུང་སོང་གོ་མཛོད་ཀྱི་སྔོན་རྩིས་རྒྱལ་ཁབ་ཀྱི་རྒྱལ་ནང་ཐོན་སྐྱེད་ཀྱི་རྩ་འབོར་གྱི་བརྒྱ་ཆ་13་དང་གྲངས་ཆུང་6་ཟིན་ཡོད། དཀའ་རྙོག་འདི་སེལ་བར་གྷི་རིས་གཞུང་གིས་རྒྱལ་ནང་དུ་དཔྱ་ཁྲལ་སྤར་བ་དང་ལས་མིའི་གླ་ཆ་གཅོག་པ་དང་འགྲོ་གྲོན་སྐབས་གཅིག་ཉུང་འཕྲི་བྱས་ཡོད་པས། རྒྱལ་ནང་དུ་མི་མང་ཚོས་གཞུང་གི་ཐབས་ཇུས་དེ་ལྟར་ནི་མི་མང་གི་མི་ཚེ་དཀའ་ངལ་ནང་ལྷུང་བར་བྱས་པས་ཡིན་པའི་སྐྱོན་བརྗོད་དང་བཅས། ཧ་ལམ་ཉིན་ལྟར་ངོ་རྒོལ་ཤུགས་ཆེ་བྱེད་བཞིན་འདུག་གྷི་རིས་ཀྱི་ཕྱིར་གྷི་རིས་ནི་ཡུ་རོ་བེད་སྤྱོད་བྱེད་མཁན་ཡིན་སྟབས། རྒྱལ་ཁབ་དེའི་བུ་ལོན་ཕོན་ཆེ་དེ་ཕྱིར་འཇལ་མ་ཐུབ་ཚེ། ཡུ་རོའི་འཛའ་དང་མཐོང་ཤོར་ཉེན་ཡོད་སྟབས། ཚང་མས་བློ་འཚབ་བྱེད་དགོས་པ་ཞིག་ཆགས་འདུག་གཟའ་འཁོར་འདིའི་ནང་Standard and Poor་ཞེས་པ་འཛམ་གླིང་གི་ཚོང་རའི་ཆ་ཤས་ཁག་གི་སྤུས་ཀ་དང་གནས་སྟངས་སྟོན་མཁན་ལས་ཁུངས་ནས། གྷི་རིས་གཞུང་གི་བུ་ལོན་འཇལ་ཚད་གད་སྙིགས་ཞེས་པའི་བུ་ལོན་གྱི་འགྲེལ་བརྗོད་གནས་བབ་ལ་བབས་པ་དང་། དེ་འབྲེལ་འཛམ་གླིང་གང་སར་མ་རྐང་ཁྲོམ་རའི་རྩ་རྒྱུས་འཁུམས་པའི་ཤུགས་རྐྱེན་བྱུང་འདུག་གྷི་རིས་ཀྱི་བུ་ལོན་འཇལ་ཐུབ་པར་རོགས་སྐྱོབ་ཕྱིར་ཡུ་རོབ་མཐུན་ཚོགས་ལ་འབོད་སྐུལ་བྱས་ཡོད་པ་དང་། ཚོགས་མི་རྒྱལ་ཁབ་ཁག་ནང་རང་རང་སོ་སོའི་གཞུང་གིས་རང་གི་འགྲོ་དངུལ་གཏོང་རྒྱུར་མི་མང་གི་རྒྱབ་སྐྱོར་མེད་པར་གདོང་ལེན་བྱེད་དགོས་པ་དང་ཆབས་ཅིག་གལ་ཏེ་གྷི་རིས་ལ་རོགས་མ་བྱས་ན་ཚང་མར་གྱོང་གུད་ཆེན་པོ་ཡོང་རྒྱུ་ཡིན་པས། ག་བྱེད་འདི་བྱེད་མེད་པའི་གནས་ཤིག་ཏུ་གྱར་ཡོད་པའི་འགྲེལ་བརྗོད་འདུག་ད་ལྟ་བྱུང་སོང་ཁ་མ་ཐུབ་པའི་རྐྱེན་གྱིས་ཕུང་པའི་གྷི་རིས་གཞུང་བསྐྱབས་ཏེ་རང་ཉིད་ཡང་བསྐྱབས་པར་ཉིན་ཤས་རྗེས་ཡུ་རོབ་མཐུན་ཚོགས་དང་རྒྱལ་སྤྱིའི་མ་དངུལ་ཐེབས་རྩ་ནས་ཛ་དྲག་གི་རོགས་པ་ཞིག་གནང་རྒྱུར་གྲོས་མོལ་གནང་བཞིན་ཡོད་རུང་། རིང་མིན་རྒྱལ་སྤྱིའི་སྒྲིག་འཛུགས་དེ་ཉིད་ཀྱིས་གྷི་རིས་ལ་ཛ་དྲག་རོགས་རམ་བུ་ལོན་དེ་བཏང་བར་གྷི་རིས་ཀྱི་ཆ་རྐྱེན་གང་དང་གང་སྒྲུབ་དགོས་པའི་གསལ་བསྒྲགས་གནང་རྒྱུ་ཡིན་པ་རེད། དེ་ནས་ཁ་སང་འབྲུག་ཡུལ་ནང་ལྷོ་ཨེ་ཤི་ཡའི་མཐུན་ཚོགས་ཀྱི་ཚོགས་ཆེན་མཇུག་སྒྲིལ་འདུག་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱུན་དུ་འབྲུག་རྒྱལ་ཁབ་དེ་ནི་རྒྱལ་སྤྱིའི་གནད་དོན་ཐད་ལ་ཐེ་ཇུས་བྱེད་འདོད་མེད་མཁན་གྱི་རྒྱལ་ཁབ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། འདས་པའི་ཉིན་ཤས་རིང་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཀྱི་མཉམ་ལས་མཐུན་ཚོགས་ཀྱི་ཚོགས་འདུ་ཐེངས་16་པ་དེ་འབྲུག་གི་རྒྱལ་ས་ཐིམ་ཕུར་སྐོང་ཚོགས་བྱས་ཡོད་པ་དང་། ད་རེས་ཀྱི་ལྷན་ཚོགས་འདིར་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཁག་གི་དབུ་ཁྲིད་མང་ཆེ་བ་ཕེབས་ཡོད་པས། དེ་ནི་འབྲུག་ཡུལ་གྱི་རྒྱལ་སྤྱིའི་ལྷན་ཚོགས་གལ་ཆེན་པོ་དེ་ལྟ་བུ་ཞིག་མགྲོན་བདག་བྱས་པ་ཐེངས་དང་པོ་ཡིན་པ་མ་ཟད། ཕྱི་རྒྱལ་གྱི་དབུ་ཁྲིད་གལ་ཆེན་པོ་མང་པོ་དེ་ཙམ་དུས་གཅིག་ཏུ་འབྲུག་ཡུལ་ལ་ཕེབས་པ་ཡང་ཐེངས་དང་པོ་ཆགས་ཀྱི་ཡོད་པས། སྲིད་དོན་ཉམས་ཞིབ་པ་ཚོས་ད་རེས་ཀྱི་གནས་ཚུལ་དེ་ལས་འབྲུག་ཡུལ་གྱི་དམངས་གཙོའི་གཞུང་གསར་པ་འདིས་རྒྱལ་སྤྱིའི་གནད་དོན་ཐད་ལ་ནུས་པ་དེ་སྔ་དང་མི་འདྲ་བ་ཆེ་ཙམ་ཞིག་འདོན་རྒྱུའི་ཕྱི་འབྲེལ་གྱི་ལངས་ཕྱོགས་གསར་པ་ཞིག་ལ་བསྐྱོད་ཀྱི་ཡོད་པར་ངོས་འཛིན་བྱས་འདུག་ ལྷན་ཚོགས་འདིའི་སར་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་ལྷོ་ཨེ་ཤི་ཡའི་དཔལ་འབྱོར་དང་ཁོར་ཡུག་སོགས་ཀྱི་གནད་དོན་ཐད་ལ་གྲོས་མོལ་གནང་སྟེ། གནད་དོན་དེ་ཚོའི་ཐད་ལ་མཉམ་ལས་བྱེད་རྒྱུའི་གྲོས་མཐུན་ཞིག་ཡང་བཞག་འདུག། ཡང་ཆེས་མཐོའི་ལྷན་ཚོགས་དེའི་ཟུར་དུ་རྒྱ་གར་གྱི་སྲིད་བློན་མཆོག་དང་པ་ཀི་སི་ཐན་གྱི་དབུ་ཁྲིད་བར་མཇལ་འཕྲད་གྲོས་མོལ་གནང་འདུག་པ་དེ་ནི་ལྷོ་ཨེ་ཤི་ཡའི་ནང་གི་རྒྱལ་ཁབ་གལ་ཆེ་ཤོས་དེ་གཉིས་ཀྱི་འབྲེལ་བ་ཡར་རྒྱས་གཏོང་རྒྱུའི་འབད་རྩོལ་གལ་ཆེན་པོ་ཞིག་ཡིན་པར་ངོས་འཛིན་བྱས་འདུག། དེ་ཡང་མཇལ་འཛོམས་དེ་མཇུག་སྒྲིལ་བའི་སྐབས་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ནི་རུ་པ་མ་རའོ་ཡིས་གསར་འགོད་པ་ཚོར་བརྗོད་དོན། They have agreed that the foreign ministers and the foreign secretaries རྒྱ་གར་དང་པ་ཀི་སི་ཐན་གྱི་དབུ་ཁྲིད་གཉིས་བར་མཇལ་འཛོམས་གནང་སྐབས་རིང་མིན་རྒྱལ་ཁབ་གཉིས་ཀྱི་ཕྱི་སྲིད་བློན་ཆེན་བར་ཐད་ཀར་གྲོས་མོལ་བྱས་ཏེ། རྒྱལ་ཁབ་གཉིས་བར་གྱི་ཕན་ཚུན་ཡིད་ཆེས་ཆེ་རུ་བཏང་ནས། མཐར་དོན་སྙིང་ལྡན་པའི་གྲོས་མོལ་བརྒྱུད་དེ། རྒྱ་གར་དང་པ་ཀི་སི་ཐན་གྱི་འབྲེལ་བ་ཡར་རྒྱས་གཏོང་རྒྱུར་མོས་མཐུན་གནང་སོང་ཅེས་བརྗོད་འདུག། For a substantive dialogue on all issues of mutual concern. རེས་གཟའ་ཕུར་བུའི་ཉིན་རྒྱལ་སྤྱིའི་ལྷན་ཚོགས་དེ་མཇུག་མ་སྒྲིལ་གོང་། ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམས་མཉམ་ཞུགས་ཀྱི་མཛད་སྒོ་ཞིག་གི་ཐོག། འབྲུག་ཡུལ་གྱི་སྲོལ་རྒྱུན་བཞིན་དར་ཆེན་བཙུགས་པ་དང་རབ་གནས་ཐུགས་སྨོན་སོགས་ཡང་གནང་འདུག། སྐུ་ལ་རུས་པ་མི་མངའ་སེམས་ཅན་ལུས་ཀྱི་སྒྲིབ་པ་དང་ལས་སྡུག་པའི་སྐུ་ལ་ཁྲུས་གསོལ་དུ་གསོལ། ལྷན་ཚོགས་ཀྱི་ཉིན་མཐའ་མ་དེར་འབྲུག་རྒྱལ་ཁབ་ཀྱི་བློན་ཆེན་འཇིགས་མེད་འཕྲིན་ལས་མཆོག་གིས་ཐེངས་འདིའི་ལྷོ་ཨེ་ཤི་ཡའི་མཐུན་ཚོགས་དེ་མཇུག་སྒྲིལ་བའི་གསལ་བསྒྲགས་གནང་འདུག། Asian Association for Regional Cooperation closed.